ད་དེ་རྒྱལ་པོ་རི་དེ་ད། རྒྱལ་པོ་རི་དེ་སླེབས་སོང་། དེ་སྐྱིད་ཏོག་གོ་ཡོད་ད་ས་ཆ་སིན། ཀི་ལོ་མི་ཊར་ག་ཚོད་ཡོད་ན་དེ་ནི་ཕར། 30ཙམ་ཞིག 30ཙམ་ཞིག་ཡོད་ས་སླེབས་འགྲོ་འདུག་ད་རྒྱལ་པོ། ཨོ་དེ་ད་དེ་ཚ་ལུ་མ་ཉོས་དེ་བཞག་ཚོང་ཚ་ལུ་མ་ཉོས་དེ་སབ་ཇི་ཉོས་ཚར་ཡིན་པ། དེ་སབ་ཇི་མན་ཌི་ཚོགས་ཡོད་རེད། དེ་ལ་འབྲས་བུ་ལ་དེ། དེ་རིང་གཟའ་ལྷག་པ་རོ། འདི་གི་ནི་སབ་ཇི་མན་ཌི་ཚོགས་གོ་རེད། ལྷས་འདྲ་བོ་ཚོགས་གོ་རེད། མི་ག་འདྲ་ཚོགས་ཚང་ག་ལ། སབ་ཇི་མན་ཌི་ཚོགས་གོ་རེད། དེ་རྒྱལ་པོ། མདང་དགོང་སླེབས་ཡིན་པ། ད་དེ་རིང་སབ་ཇི་མན་ཌི་ཚོགས་ཤག་སབ་ཇི་ཉོ་ག་སླེབས་ཡིན། དེ་ཤིང་ཏོག་དང་སབ་ཇི་དང་ཚང་ག་རེད་ད་མི། ཚ་ལུ་མ་ཚ་ལུ་མ་ཡག་པོ་དཔེ་འདུག་ཀི་ལོ་གཅིག་ལ་སྒོར་མོ། ཀི་ལོ་གཉིས་ལ་སྒོར་མོ་100ཡིན་ས། སྒོར་མོ་50 50། ཚ་ལུ་མ་དཔེ་ཡག་པོ་འདུག་སྒོར་མོ་100ལ་ཀི་ལོ་2སྤྲད་ཀྱི་འདུག་སབ་ཇི་འདྲ་མི་འདྲ་དེ་མང་ཆེ་སབ་ཇི་དེ་ཉོས་ཚར་ཡིན་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ལྟད་མོ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དགོང་དག་ཡུན་རིང་པོ་ཆེ་སོང་། ད་བར་ལ་ཉི་མ་གསུམ་བཞི་ཕྱིན་སོང་། ལོག་ཡོད་རག་མ་སོང་། བི་ཛི་རུ་ཆགས་སོང་། དེ་རྒྱལ་པོ་སླེབས་ཚར་ཟིན། ད་རྒྱལ་པོ་སླེབས་ད་ཡར་མར་དེ་ནང་སེ་ཊིང་འདྲ་བོ་བྱས་ནི་མི་ལ་དེ་སླེབས་འདི་མི་ལ་སླེབས་འགྲོ་ཡོད་བ་དེ་རེད། ཨ་ནི་འོ་དེ་བྱས་ཏེ་བི་ཛི་ཆགས་སོང་། བི་ཌིའོ་བཟོ་ཡ་བླུག་ཡ་རག་མ་སོང་། དེ་རིང་བི་ལོག་ཆུང་ཆུང་བཟོས་བླུག་ཡ་ཡིན། ཆུང་ཆུང་ཞིག་ཁ་སང་ལམ་ཁ་ལ་རྒྱལ་པོ་ལམ་ཁ་དུ་དེ་རྒྱ་ཡིན་པ། ཨ་ནི་ད་རེས་ཁྲོམ་ས་བྱས། ཁྲོམ་ས་བཟོས་བསྡད་ཡོད་རེད། ངས་པར་དེ་ན་བླུག་གི་བླུག་བྱེད་གོ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། དེ་ད་ཚང་མ་དེ་ང་མི་ལ་གསུམ་ཁྲིད་ནས་འཆམ་འཆམ་འགྲོ་དུས་དེ་ཁྲོམ་ས་སྟོན་ག་འགྲོ་དུས་ཁོ་ཚོ་ཁྲོམ་ས་མཐོང་ཡོད་མ་ར། ཁྲོམ་ས་སྟོན་ག་འགྲོ་འདོད་ཡོད་དེ། ཁྲོམ་ས་ལ་ཕྱིན་ནི་ངས་ཁྲོམ་ས་སྟོན་གི་སྟོན་གི་བྱེད་དགོས། ད་བཟོས་བསྡད་ཡོད་རེད། འོ་དེ་ད་ཁྲོམ་ས་དེ་སླེབས་ཚར་ཡིན། ང་ཚོ་དེ་བོད་པ་ཁྲོམ་ས་དེ་རེད། དེ་ལྕགས་ཤོག་རྒྱག་གི་ད་ནང་ལོགས་ནང་ལོགས་དེ་ལ་རེད། ད་ཕར་ཕྱོགས་གེ་ཊི་ནས་ཡར་སྟོན་དགོས་མི། འདི་ཚུར་གོམ་པ་རྒྱག་ནས་ཡོང་ན་སྐར་མ་10ཙམ་ཞིག་འགོར་གི་མ་རེད། གོམ་པ་རྒྱག་ནས་ཐག་ཉེ་བོ་རེད་ནང་དང་། འདི་ཕྱི་ལོགས་དེ་ལ་ཉི་མ་ཉིན་ག་འདི་འགྲོ་བོར་ད་ཊེན་འགྲོ་འདི་བོ་རེད། ཊེན་སྐད་ཚ་བོ་དཔེ་ཡོད་རེད། ཉི་མ་ཉིན་ག་ཡར་འགྲོ་གི་རེད་མར་འགྲོ་གི་རེད། འདི་ཊེན་པ་ཊ་རི་རེད་ཁ་ཁུ་དེ། འདི་ཊྲག་རེད་ད། ཊྲག་ཆེན་པོ་ཆེན་པོ་བཞག་ད། འདི་ནི་ཡར་འགྲོ་ར། དེ་ལ་འདི་ནང་ལོགས་ལ་ནི་ཆང་ས་རྒྱག་གོ་ད། ཆང་ས་ཡོད་ག་དུས་ནི་ཆང་ས་སྐོར་བཅུག་ན་འདི་ནང་ལ་རྒྱག་གི་རེད་མི་བསམ། ཆང་ས་མང་པོ་ཡོད་རེད་དེ། ད་དེ་འདི་རེད། ད་ང་ཚོ་བོད་པ་ཁྲོམ་ས་གེ་ཊི་འདི་རེད། གེ་ཊི་ཡག་པོ་དཔེ་རེད་ད། དེ་གེ་ཊི་རེད་ད། གེ་ཊི་གསར་པ་རྒྱག་ཤག་ད་ཁྲོམ་ས་བཟོས་དེ་ཤག་ད་གཞི་ནས་རེད་ད། ཁྲོམ་ས་གང་ས་བཟོས་ཚར་ན་ནི་ང་ཚོ་གཞུང་ལ་ངས་སྟོན་གི་སྟོན་གི་ཆོག་ང་ཚོ་ད་གཞི་ནས་ཐལ་ལ་ཚུད་པ་རེད་ད། དེ་ཁྲོམ་ས་ཕྱོགས་གཅིག་བརྒྱབ་ཚར་ཤག་ཆ་ལྕགས་ཤོག་པོ་ཕྱོགས་གཅིག་ཤག་གཞི་ནས་རྒྱབ་རྒྱུ། དེ་སྤང་ཐང་འདི་དཔེ་ཆེན་པོ་རེད། དེ་ཐང་འདི་ཆེན་པོ་ཞུ་རྒྱུ་རེད། དེ་ཟ་ཁང་གཅིག་ཡོད་རེད། ཟ་ཁང་གཅིག་རང་གཅིག་ཡོད་རེད། ད་མོག་མོག་ཐུག་པ་ཇ་ཚང་མ་མོ་རང་རག་རེད་སོང་། དེ་རེད། ཡང་ད་ཨིན་དྲ་རང་རྒྱ་དེ་ད་ཞུ་ལ་གང་ཟག་རྒྱ་ཚག་རང་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ད་འདི་འགྲོ་དུས་ཁ་རེ་ད། ཚོང་ང་གཉིས་བ་ཛར་ཅིག་འགྲོ་དུས་བ་ཛར་དེ་སྦག་སྦག་བཏང་ཁྲོམ་ས་ཁྲོམ་ས་ཚ་སོ་ཁྲོམ་ས་ཨ་འདྲ་བ་བཟོས་ཡ་ཁོ་ཚོ་ཐེ་བི་དུ་ཚོ་ད་འདི་འོ་ར། ཨ་ནི་འདི་ནི་ཕར་འགྲོ་དེ་ཡོད་བ་ཛར་ལ་མི་ལ་དུ་ཚོ་ཅབ་པལ་ཅིག་ཉོ་ག་འགྲོ་ཡ་ཡིན། ཅབ་པལ། དགོང་དག་ཆ་ས་ཤ་ས་རུབ་ས་ཤ། ཅབ་པལ་ཅིག་ད་ག་འགྲོ་གི་ཡིན། ཨ་ནི་ཅབ་པལ་ཉོ་ས་སླེབས་སོང་ན་སྟོན་གི་སྟོན་གི་བྱེད་གོ། ཨོ་ལགས་སོ། ད་དེ་ཅབ་པལ་ཉོས་ས་ཡིན་ར། ཅབ་པལ་ཉོས་ས་ལ་ང་པར་རྒྱག་ཡ་བརྗེད་ཤག་ཅབ་པལ་དེ་ཏག་ཏག་རེད་ཤག་སའི་ཛི་བི་དེ། ཁོ་ལ་གཅིག་ཉོས་རེད། ཨ་ནི་ཁ་ལག་བཟོ་མཁན་ལ་གཅིག་གཅིག་པ་གཅིག་ལྗང་གུ་དེ་ཉོས་ཡིན། མི་སྤུ་གུ་གཞན་པ་དེ་ལ་དེ་ལས་ཀ་བྱེད་མཁན་ཅིག་རེད། འོ་དེ་ལ་གཅིག་ཉོས་ཡིན། རེད་དོ། ཅབ་པལ་གྷི་རེ་ཀ་ལར་དོ་འོ་འདི་ཉོས་ཡིན། ཅབ་པལ་ཡག་པོ་རག་སོང་། ཨ་ནི་འདི་ཁོ་ཆེ་ཤི། ད་གི་ཅབ་པལ་ཉོ་ས་ལ་ཁྲལ་ལ་ཚུར་ཚུར་སླེབས་ར། འཚང་ཁ་ཚ་བོ་ཆེ་ཕ་གི་ལ་འདི་མགྱོགས་པོ་མགྱོགས་ཉོས་ར། བརྗེད་ས་ཤི་ང་ནི་པར་རྒྱག་ཡ་བརྗེད་ཤི། ད་ངེད་ཀྱི་དེ་ཁ་ལག་བཟོ་ངེས་དེ་སྙིང་རྗེ་ཁ་ལག་བཟོས་དེ་ཞིག་དེ་རིང་སླེབས་ད་དེ་རིང་ད་ཁ་ལག་འགོ་ཚུགས་ས་ཞིག་གོ། དེ་ཅ་པལ་དེ་ཉོས་རེད། རྐང་པ་ཏག་ཏག་བཞག་ཁོང་ཚོ། དཱལ་ན་ར་དཱལ།